ཨོ། རྣམ་པ་ལྷན་རྒྱས་ཁམས་བཟང་། མ་བརྗེད་ཡུན་རིང་། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡོད་ལ། ཚང་མས་ད་དགའ་མོས་གནང་ས་རེད་བ། ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་དེ་འདུག་ཅིག་སླེབས་ཤག་རེད་བ། ཚ་བོ་ཚ་བོ་ཅིག་ཨ་ནི་གྲངས་ཀ་ག་ཚོད་སླེབས་པ་དེ་ངེད་ཀྱིས་ཀློག་ཡ་བྱེད་རེད་བ། ཨ་ནི་ཁྱོད་རང་ཚོ་གི་ག་རེ་ཟ། གལ་སྲིད་ངེད་ཀྱི་བརྙན་ཐུང་དེ་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན། བརྒྱུད་ལམ་ལ་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ག་རེ་བྱས་ན་བུ་ཡ་རབས་ཁྱེད་རང་ཚོ་ཆེད་དུ་དཀའ་ལས་ཤུགས་རྒྱག་དགོས་རེད། ད་དཀོན་མཆོག་གསུམ་དེ་བུ་ཡ་རབས་དཀའ་ལས་རྒྱག་དང་མ་རྒྱག་སྐྲ་ཆ་ཚང་ཕིས་དང་གུ་རེ་ཆ། ཨ་ནི་ཡ། གཟིགས་ར་ཚང་མ་གཟིགས་དང་། ཨ་ནི་ག་རེ་ཟ། ད་ད་ལྟ་འོས་དེ་ག་པར་སླེབས་ཤག་རེད་བ། ང་རང་འགྲོ་ན་ད་ལྟ། འདི་དགོས་རེད་མེད་ད་ཧ་ལོར་ད། ག་སུ་ཐོབ་ཀྱི་འདུག་ར། ད་ལྟ་བར་དུ་དོ་སྣང་དགོས་ར་མེད་ར་བ། ཨ་ནི་ང་ཚོ་བོད་ཀྱི་དུས་བབ་ཀྱི་བརྒྱུད་ནས་ར། ཁུངས་འདི་ག་ནས་ལབ་ན་བོད་ཀྱི་དུས་བབ་རེད། ཨ་ནི་ང་ཚོ་བོད་ཀྱི་དུས་བབ་བརྒྱུད་ནས་བལྟས་བྱས། ཨ་ནི་སུ་ཐོབ་ཀྱི་འདུག་སུ་ཐོབ་ཀྱི་མི་འདུག་ར། ད་རིང་གསལ་པོ་ཧ་གོ་རེད། ཡ། ཨ་ནི་ཚང་མ་དུས་ཚོད་མ་བཀག་གོང་ལ་སྟོན་ཡིན། ཡ། ད་གཟིགས་ད། བོད་ཀྱི་དུས་བབ་ཕྱིར་རོ། བོད་ཀྱི་དུས་བབ་ནང་གཟིགས་ཡ་ཁྱེད་རང་ཚོ། ད་གྲུབ་འབྲས་དེ་ལྟ་འོ་ར། ང་ཚོ་ད་ལྟ་སུ་ཐོབ་བསྡད་ཤག་ར། ཁོ། ཡ། ད་འདི་ནས་ཚང་མ་མཐོང་གི་རེད་ད། སྲིད་སྐྱོང་མེད་པ་བྱས་སྲིད་སྐྱོང་ད་ཐོབ་ཚར་ར། ཡ། ད་དེ་རྙིང་མ་གི་འདི་ན་ར། ད་ལྟ་འདིར་བཞག་མཁན་པོ་བསོད་ནམས་བསྟན་འཕེལ་ར། 274 རེད་ཤག་འོས། ཨ་ནི་མཁན་པོ་འཇམ་དཔལ་བསྟན་འཛིན་151་བྱས། ཨ་ནི་རྒན་པོ་བསོད་ནམས་ཚེ་རིང་53་བྱས། དེ་ནས་སློབ་དཔོན་ཚེ་དབང་སྐལ་བཟང་43་རེད་ཟེར་བ། རྙིང་མ་ཅིག་འདི་འདུག་སེ་གྲུབ་པ་ཟེར་བ། ད་འདི་ནས་ཆོས་བརྒྱུད་སྤྱི་འཐུས་ས་སྐྱ་ག་ཟེར་བ། ས་སྐྱ་ལ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལ་166་བྱས། དེ་ནས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལ་141་བྱས། དེ་ནས་མཁན་པོ་འགྱུར་མེད་རྡོ་རྗེ་ལ་93་བྱས། དེ་ནས་གུ་རུ་རྒྱལ་མཚན་ལ་78། འདུག་ཟེར་ར། དེ་ནས་ཆོས་བརྒྱུད་བཀའ་བརྒྱུད་ལ་ཡ། བཀའ་བརྒྱུད་ལ་བསྟན་པ་ཡར་འཕེལ་ལ་246་བྱས། ཀུན་དགའ་བསོད་སྟོབས་ལ་202། དེ་ནས་བླ་མ་འཕྲིན་ལས་ལ་48་བྱས། དེ་ནས་ཀརྨ་བསྟན་པ་དབང་ཕྱུག་ལ་26། ཨོ་ཁེ། ཡ། དེ་ནས་ཆོས་བརྒྱུད་དགེ་ལུགས་ན་ར། དགེ་ལུགས་ན་ན། དགེ་བཤེས་ལྷ་རམས་པ་མགོ་བློ་བཟང་ཕན་བདེ་དཔལ་དེ་2154། ཝའོ། དེ་ནས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་2138། Oh my god། ཁོ་རང་གཉིས་ལིཌ་བྱེད་དུ་ད་སྡུག་ཅག་པས་ཨང་ཀི་དང་པོ་གཉིས་པ་ཡོད། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ལ་ག་ཚོད་འདུག་982་བྱས། དེ་ནས་དགེ་བཤེས་རྣམ་རྒྱལ་རྒྱལ་མཚན་ལགས་ལ་ག་ཚོད་འདུག་923། ཝའོ། ཡ། ད་ཆོས་བརྒྱུད་དགེ་ལུགས་ཆགས་ཟེར་བ། ད་འདི་ཆོས་བརྒྱུད་བོན་ལ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལ་133་བྱས། འབའ་ར་ཚེ་དབང་བཀྲ་ཤིས་ལ་81་བྱས། སྤུ་ལ་ནམ་མཁའ་རྒྱལ་མཚན་ལགས་ལ་79་བྱས། དེ་ནས་བསོད་ནམས་རྒྱལ་མཚན་ལགས་ལ་52། ཡ། ད་འདི་སྐོར་ཨའུ་ཤིཊ་ཐོན་སོང་ཡ། ད་དབུས་གཙང་ང་ཅིག་ད་དབུས་གཙང་ཆོལ་ཁ། དབུས་གཙང་ཆོལ་ཁ་གི་སྤྱི་འཐུས་ན་ད་ཊོབ་10་དེ་མིང་འདོན་རོགས། ད་ལྟ་ཡ་ཊོབ་10་དེ། ཨ་ནི་ཊོབ་11 12་འདི་ཚོ་ང་འདོན་མེད། ད་དགོངས་པ་ཁྱོན་ནས་མ་ཚོམ་རོགས། ཁ་ཆེ་ན་དུས་ཚོད་རིང་པོ་ཆགས་ས་རེད་བ། དང་པོ་དེ་ཊོབ་1་དེ་སུ་རེད་ཤག་ལབ་ན་སྒྲོལ་མ་ཚེ་རིང་ལགས་ལ་8153། Oh my goodness། ཨང་ཀི་གཉིས་པ་དེ་སུ་རེད་ཤག་ལབ་ན་རིག་འཛིན་ལྷུན་གྲུབ། 6536། ཨང་ཀི་གསུམ་པ་དེ་བསྟན་འཛིན་ཆོས་འཛིན། 6402། ཨང་ཀི་བཞི་པ་དེ་ཟླ་བ་ཚེ་རིང་ལགས། 6186། ཨང་ཀི་ལྔ་པ་དེ་བློ་བཟང་རྒྱ་མཚོ་སྲི་ཐར་ལགས་5729། དེ་ནས་མི་བསྐྱོད་རྡོ་རྗེ་ལགས་ལ་5581་བྱས། བདུན་པ་དེ་དངོས་གྲུབ་རྡོ་རྗེ་དེ་4850། བརྒྱད་པ་དེ་ཀོང་ཚ་ལྷ་མོ་ཚེ་རིང་ལགས་ལ་4623། ཅི་སྐོར་གཅིག་གཉིས་གསུམ་བཞི། ཨ་ནི་དགུ་པ་དེ་མགོན་པོ་དོན་གྲུབ། དགུ་པ་དེ་མགོན་པོ་དོན་གྲུབ་ལགས་ལ་ག་ཚོད་འདུག་4309་བྱས། དེ་ནས་སློབ་དཔོན་ལྷག་པ་ཚེ་རིང་ལགས་ལ་4182་བྱས། དེ་ནས་ལྷ་རྩེ་ཟླ་བ་ཚེ་རིང་ལགས་ལ་4024་བྱས། ཊོབ་10་འདི་བྱས། 11་ལ་དེ་བྱ་ངན་ཚེ་རིང་ལྷ་སྐྱབས་འདུག་ཚེ་རིང་སྲི་བརྟན་འདུག་ཨོ། ཚེ་རིང་མཐར་ཕྱིན། ཚེ་རིང་མཐར་ཕྱིན་ལ་རེ་བ་ཆེན་པོ་ཡོད་ད། ཚེ་རིང་མཐར་ཕྱིན་ལ་ཊོབ་10་ལ་སླེབས་རེ་བ་ཆེན་པོ་ཡོད། ཡིན་ན་ཡང་ད་ལྟ་ག་ཚོད་འདུག་ཨོ། དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་རེ་བ་ཆེན་པོ་ཡོད་འདུག་ཡོད་ད་ཡོད་ད། རེ་བ་ཡོད་ད། ད་དགེ་བཤེས་བློ་བཟང་ཁོང་ཚོ་ད་ལྟ་ཀམ་བེག་བྱས་བསྡད་འདུག་ད་དཀོན་མཆོག་གསུམ། འདྲ་བོ་འདྲ་བོ་རེད་ད། ཊོབ་10་ན་ར་ད་ལྟ། ད་ལྟ་ལ་ཐོ་དབུས་གཙང་མི་མང་པོ་ཡོད་འདུག་ར། ཁྲི་ཁྲི་ནང་སླེབས་འདུག་ འོ་འདི་ཨོ་ཁེ། ཨ་ནི་འདི་ནི་ཏིས་ཀོ་ཚང་མ་ཡོད་ན། བསྟན་འཛིན་གཡང་འཛོམས་ལགས་ལ་2415་འདུག་ཚེ་རིང་དབྱངས་ཅན་ལགས་ལ་2318་བྱས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་2166། བསོད་ནམས་སྟོབས་རྒྱལ་ལགས་ལ་1844་འདུག་སྐལ་བཟང་གཡུ་སྒྲོན་ལགས་ལ་1709་བྱས་རོ། དེ་ནས་ཆོལ་ཁ་མདོ་སྟོད། མདོ་སྟོད་ལ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལ་4258་ཐམ་པ། ཨང་ཀི་དང་པོ་དེ་ལག་པ་བརྡབ་ཚང་མ་ལོ། ཨ་ནི་ཨང་ཀི་གཉིས་པ་དེ་རྒྱལ་མཚན་ཆོས་སྐྱིད་རེད་ཤག 3963་རེད་ཤག་ཨང་ཀི་གསུམ་པ་དེ་གསེར་སྟག་ཚུལ་ཁྲིམས་རེད་ཤག 3825་བྱས། དེ་ནས་ཨང་ཀི་བཞི་པ་དེ་དཀོན་མཆོག་ཡང་འཕེལ་རེད་ཤག 3793་བྱས། ཨང་ཀི་ལྔ་པ་དེ་ཆོས་འཕེལ་ཐུབ་བསྟན་རེད་ཤག 3554་བྱས། དེ་ནས་ཆོས་འཕེལ་ཐུབ་བསྟན་ལགས་ང་ཁ་སང་ཆུ་དེ་ཀ་ལད་ལ་ཆུ་ཚན་ཆུ་རྒྱག་ཡིན་པ་མཉམ་དུ་ཁོ་འདྲ་བོ་མཐོང་སོང་ཡང་ནི་ཡིན་ན་མིན་ན་ཧ་གོ་མ་སོང་། དབང་འདུས་རྡོ་རྗེ་ལགས་རེད་ཤག་ཨང་ཀི་དྲུག་པ་འདི་3388། གྲའུ་ངག་དབང་བློ་གྲོས་ལགས་ལ་2898། གྲའུ་ངག་དབང་བློ་གྲོས་ལགས་ལ་རེ་བ་ཆེན་པོ་ཡོད་དོ། ད་ལན་དངོས་གནས་ཁོ་ར་མདོ་སྟོད་སྤྱི་འཐུས་དངོས་གནས་རེ་བ་ཆེན་པོ་ཡོད་དོ། ང་གྲའུ་ངག་དབང་བློ་གྲོས་ཀྱི་ཨིན་ཊར་བིའུ་ཅིག་ལྟ་ཡིན་པ། དངོས་གནས་ཁོ་ར་ཁོ་རང་གི་ཕུགས་བསམ་དང་དེ་ཚོ་སྨྱོན་པ་རེད་ཤག་དཀོན་མཆོག་གསུམ། དངོས་གནས་ཁོ་ར་གཞོན་སྐྱེས་ལ་རང་བསམ་བློ་བཏང་མཁན་ཡོད། ཨ་ནི་སྤྱི་ཚོགས་ཡར་རྒྱས་དང་རྒྱ་མི་གཞུང་དེ་ཏག་ཏག་བཟོ་མཁན་ཡོད། དངོས་གནས་ཁོ་ར་གྲའུ་ངག་དབང་བློ་གྲོས་ལགས་ལ་རེ་བ་ཆེན་པོ་ཡོད། ད་དུང་སྒང་ལ་སླེབས་ཀྱི་རེ་བ་ཆེན་པོ་ཡོད། ཟླ་བ་ཚེ་རིང་ལགས་ལ་2629། དཀོན་མཆོག་རིན་ཆེན་ལགས་ལ་2335། ཨ་ནི་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་ལ་2303། ཨ་ནི་ལྷ་ཐོ་སངས་རྒྱས་རྡོ་རྗེ་ལགས་2297། དབྱངས་ཅན་སྒྲོལ་དཀར་ལགས་ལ་1838། ངོ་ཆེན་སྤེན་པ་ཚེ་རིང་ལགས་ལ་1222། ཚེ་རིང་དབྱངས་འཛོམས་ལགས་ལ་921། བའོ་བསྟན་འཛིན་ལགས་ལ་810། ཨ་ནི་ཀུན་དགའ་དཔལ་འབྱོར་ལགས་605། ཨ་ནི་ཨུ་རྒྱན་བཀྲ་ཤིས་ལགས་ལ་515། ཨུ་རྒྱན་རྡོ་རྗེ་ལགས་ལ་485། བཀྲ་ཤིས་དོན་གྲུབ་ལགས་ལ་386། འདན་མ་ཚང་བསོད་ནམས་དབང་འདུས་ལགས་ལ་320། དང་བླངས་འོས་མི་ཚང་བྲག་བཀྲ་ཤིས་ཕུན་ཚོགས་306་འདུག་ར། ཨོ་ཁེ། ད་འདི་ནས་ཆོལ་ཁ་མདོ་སྨད་ཡིན་ད། མདོ་སྨད་ལ་བསྟན་འཛིན་དཔའ་མོ་དོན་གྲུབ་ལགས་ལ། ཨོ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དཔའ་མོ་དོན་གྲུབ་ང་ངོ་ཤེས་ཀྱི་ཡོད། སྐུ་མདུན་གྱི་ཚ་མོ་རེད་བ། 987། ཝའོ། ཨང་ཀི་དང་པོ་དཔེ་ཡག་པོ། ལག་པ་བརྡབ་ཚང་མ་ལོ་ར། དེ་ནས་ཡེ་ཤེས་སྒྲོལ་མ་ལགས་ལ་896། ལྷ་རོང་ལགས་ལ་830། ལྷ་རོང་ལགས་ལ་རེ་བ་ཆེན་པོ་ཡོད་ད། ཁོ་རང་འགྲོ་ན་ཕོ་གསར་དངོས་གནས་ཁོ་རང་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ད་ག་ནང་བཞིན་རེད་བ། གཞོན་སྐྱེས་དངོས་གནས་ཁོ་རང་གི་རེ་པི་རི་ཛེན་ཊི་བྱེད་དགོས་རེད་ད། ཨ་ནི་མདོ་སྨད་སྤྱི་འཐུས་རེད་ད། ལྷ་རོང་ལགས། ལྷ་རོང་ལགས་དངོས་གནས་ཁོ་རང་ད་ཁ་ལོ་ད་ཁོ་རང་རེ་བ་ཆེན་པོ་ཡོད། ཁོ་རང་རེ་བ་ཆེན་པོ་ཡོད་རེད་བ། ཨ་ནི་གྲྭ་ཚ་བསོད་ནམས་ནོར་བུ་ལགས་ལ་807་བྱས། ཀརྨ་དགེ་ལེགས་ལགས་ལ་782། ཀརྨ་དགེ་ལེགས་ལགས་དཔེ་ཡག་པོ་འདུག་སྤྱི་འཐུས་དངོས་གནས་ཁོ་རང་། དཔོན་ཚང་བློ་བཟང་ཐུབ་བསྟན་ལགས་668། ལྷ་མོ་སྐྱབས་654། ཨོ་རྒྱན་སྐྱབས་ལགས་637། གསེར་རྟ་བཀྲ་ཤིས་དོན་གྲུབ་ལགས་ལ་622། པད་མ་མཚོ་ལགས་594། ཆོས་གྲགས་རྒྱ་མཚོ་ལགས་ལ་594། ཁོ་རང་གཉིས་གཅིག་པར་འདུག་ད། པད་མ་མཚོ་དང་ཆོས་གྲགས་རྒྱ་མཚོ་ལགས་འོར་གཅིག་པར་ཞིག་ར། ཟླ་བ་བཀྲ་ཤིས་ལགས་ལ་494། བསྟན་འཛིན་ཆོས་གྲགས་ལགས་ལ་468། ལྷ་མོ་བཀྲ་ཤིས་ལགས་306། བླ་མ་ཚང་ལྷ་ལུང་རྒྱལ་ལགས་249། ཨ་ནི་རྨེ་བོ་དབང་འཛིན་ལྷ་མོ་ལགས་ལ་245། དགེ་བཤེས་རྔ་བ་གངས་རི་ལགས་ཨ་ནི་180། དེ་ནས་བསྟན་འཛིན་ཆོས་དབྱིངས་ལགས་ལ་164། ཤེས་རབ་རྡོ་རྗེ་ལགས་ལ་141། བསྟན་འཛིན་ཆོས་འཕེལ་ལགས་ལ་105། ད་དེ་ནས་ལྷོ་བྱང་ཨ་རི། ལྷོ་བྱང་ཨ་རི་ལགས་ལ་96། སྐལ་བཟང་ཕུན་ཚོགས་ལགས་ལ་2918་བྱས། དེ་ནས་ཨང་ཀི་གཉིས་པ་ཚེ་བརྟན་ཕུན་ཚོགས་ལགས་2822། ཨང་ཀི་གསུམ་པ་ཀུན་དགའ་འཕྲིན་ལས་ལགས་ལ་1436། ཨང་ཀི་བཞི་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་741། ཨང་ཀི་ལྔ་པ་དེ་དང་བླངས་འོས་མི་བསྟན་འཛིན་འཆི་མེད་ནུས་པ་ལགས་441་རེད་ཤག་ཡུ་རོབ་དང་ཨ་ཧྥེ་རི་ཀ་ལ་བསྟན་འཛིན་དབྱངས་དཀར་ལགས་ལ་2862་ཀྱི་ལིཌ་བྱས་ཏེ་ཤག་ཨང་ཀི་གཉིས་པ་དེ་ཐུབ་བསྟན་རྒྱ་མཚོ་1821། དེ་ནས་ཨང་ཀི་གསུམ་པ་དེ་གྲོང་པ་ཚང་དངོས་དོན་རྒྱ་མཚོ་ལགས་1755་བྱས། དེ་ནས་ཨང་ཀི་བཞི་པ་དེ་ངག་དབང་བསྟན་པ་བྱས་1492་བྱས། ཨང་ཀི་ལྔ་པ་དེ་དང་བླངས་འོས་མི་རེད་ཤག་ཀརྨ་ཆོས་སྐྱིད་ལགས་ལ་ཨ་ནི་732་རེད་ཤག་ཨ་ནི་ཨོ་གླིང་དང་ལྷོ་ཤར་ཨེ་ཤེ་ཡ་ལ་ར་སྐལ་བཟང་ཚེ་རིང་ལགས་འདིར་ཤག་1015་བྱས། དེ་ནས་ཨང་ཀི་གཉིས་པ་དེ་བསོད་ནམས་རྡོ་རྗེ་རེད་ཤག་300་ཐམ་པ་རེད་ཤག་ཨ་ནི་འོ་ལགས་སོ། ད་ད་ག་རང་རེད་ཤག་ ཁྱོད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་། ཨ་ནི་འོས་ཀྱི་ད་ད་ལྟ་ངེད་ཀྱི་ཁ་ལོར་དུ་འོས་བསྡུ་དེ་ག་ཚོད་ཐོབ་ཡོད་མེད་དེ་ར། འོས་ག་ཚོད་ཐོབ་ཡོད་མེད་དེ་ངེད་ཀྱི་ཀློག་རྒྱུ་དེ་ཁྱོད་རང་ཚོ་ག་འདྲ་བྱུང་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་ཁྱོད་རང་ཚོ་གི་འདོད་པ་གཞིར་བཟུང་ཏག་ཏག་སླེབས་འདུག་སླེབས་མི་འདུག་ད་ལྟ་ཨ་ནི་ཉི་མ་ནས་ཉི་མ་འགྱུར་བ་ཐེབས་ཀྱི་རེད་བ། ཨ་ནི་དེ་བུ་ཡ་རབས་ཀྱི་སྐྱོར་སྦྱང་བྱེད་ཀྱི་རེད། ཨ་ནི་ཁྱོད་རང་ཚོ་ལ་གྲོགས་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་གཙོ་བོ་དེ་ཚང་མ་ལ་སེམས་པ་བཟང་པོ་བྱེད་རོགས། ཨ་ནི་སྐུ་མདུན་གྱི་བཀའ་དེ་རྒྱུན་དུ་ཡ་ཁ་ཡོད་ལག་ཡོད་སྒྲུབ་རོགས་བྱེད། བརྙན་ཐུང་ད་ག་ཙམ། ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.